भारतीय रेल आपका स्वागत करती है। ག་འདྲ་འདུག་བ་ཛར། འབྱོར་སོང་ཧུབ་ལི་ལ། ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་ཡོད། Welcome back to my YouTube channel, another vlog. ད་ད་ལྟ་ང་ཚོ་མར་ལང་ཆ་ལོག་འགྲོ་ཡོད་གཞིས་ཆགས་ལ། ད་གཞིས་ཆགས་ལ་འགྲོ་དུས་ཙམ་པ་ཡ་འདི་ནས་ཊེ་རེན་ཅིག་འཁྱེར་འདུག་ཡ། གཞིས་ཆགས་ལ། ཨ་ནི་ཊེ་རེན་འདི་མིང་ལ་ཝན་དེ་བྷ་རཏ་ལབ་འདུག་འོ་འདི་ཊེ་རེན་འདི་ཡ་མགྱོགས་ཤོས་འགྲོ། ཊེ་རེན་མགྱོགས་ཤོས་འགྲོ་ཡིན་ཟེར། ད་ལྟ་གསར་པ་འགྲོ་ཅིག་སླེབས་ཤག་ཊེ་རེན་ཡ། ཨ་ནི་མོ་དི་ག་ཅིག་འདི་ཕྱིན་ནི་ཡིན་ས་རེད། ཨ་ནི་ཆུ་ཚོད་6་ནང་སྐྱེལ་འདུག་གཞིས་ཆགས་ལ་ཡ། སོ་ཡ་འོ་འདི་ང་འདི་ཀེབ་ཅར་བྱེད་དགོས་བསམ་སོང་། ཨ་ནི་ཊེ་རེན་འདི་ག་འདྲས་འདུག་ཨ་ནི་ནང་ལོགས་གཙང་ལོས་འདུག་ཅིག་ཡ། ཡུ་ནོ། འོ་འདི་སྟོན་དགོས་བསམ་སོང་རང་ཚོ་ལ། སོ་ཡ། Stay tuned. ད་ཊེ་རེན་འདི་ག་པར་སླེབས་ཡོད་ན་ཧ་ཤི་ད་ཅེག་བྱེད་དགོས་དམ་ཉེ་ལ། གྲང་མོ་ཞུ་ཡོད་རེད་བསམ་སོང་། ད་མི་འདུག་ད་ཁོ་ལ་སྐད་ཆ་ཅིག་དྲིས། भैया, वंदे भारत वाला कहाँ आएगा? हाँ, इधर, इधर ही। यहाँ आते हैं ना, 6 बजे। 5:40 का गाड़ी है। हाँ, हाँ, हाँ। ད་ང་ཚོ་ཊེ་རེན་འདི་རེད་སླེབས་སོང་། ཇམ་པིང་སླེབས་རྗེས་ཧ་གོ་ར་གོ་མ་སོང་། གོ། འདི་ནས་གཅིག་པ་ཡིན་གྱི་མ་རེད། 3678། ཆུ་ཨེ་འདྲ་འགྲོ་ཞིག་འདིར་བཞག་འདི་ང་ཚོ་ཞིག་ག་རེ། གསུམ། ད་ང་ཚོ་ཏག་ཏག་ཡ་སིཊ་དེ་ག་རང་ཁེལ་སོང་། ཡག་པོ་བྱུང་། ད་མདུན་ལ་ཡ། ཨ་ནི་འགྲོ་རེད་ཤག་ད་ཡིན་ད་ངའི་སྒང་ལ་ཁྱོད་ཚོ་ལ་ཕར་སི་ཊི་ཀི་ལ་སི་དང་དེ་ཚང་མ་སྟོན་འོང་བསམ་སོང་། ད་རྐུབ་བཀྱག་ཊརན་བྱས་དང་པུ་ར་ཡོད་ས་རེད་ཡ། ཨ་ནི་འོ་དེ་སྟོན་ཐུབ་མ་སོང་། ད་གཞན་པ་ལ་ལྟ་ག་འགྲོ་དགོས་བསམ་སོང་། ཅིག་ལྟ་ག་འགྲོ་དགོས་ཟེར་ད་སྐོར་ར་ཅིག་རྒྱག་ག་འགྲོ་ངས་རང་ཚོ་ཏིས་དེ་ན་དེ་བ་ཊན་ཨེ་འདྲ་ནས་མེད་ཤི་ཡ། ད་ངས་ཞི་རང་ཚོར་སྟོན་དགོས། གཞན་པ་སིཊ་ཡ་ཕར་སི་ཊི་ཀི་ལ་སི་དེ་ཚོ་ག་འདྲ་ཡིན་པ། ད་དེ་ཚོ་འགྲོ་ཡིན་ན་ཡ། ཨ་ལ་འདི་ཚང་མ་གཅིག་པ་འགྲོ་ཡིན་ས་རེད། འགྲོ་རེད། भारतीय रेल आपका स्वागत करती है। འདི་ལ་ཡོད་རེད་ས། ཝན་ཏུ་ཏོང་། ཨེ་དོ་ཡ་ད་ལྟ་ད། ཨ་ནི་ཡ་འདི་སིཊ་ཡ་མ་ཉེ་འདུག་སའིཌ་ལ་བ་ཊན་ནེམ་ར། བས་ལ་སླེབས་ཀྱི་འདུག་ང་ཚོ་ཊེ་རེན་ཅིག་འདུག་ཡ། ཆུ་ཚོད་5དང་59་འདི་ནས་ཐོན་གྱི་འདུག་ད་ལྟ་སིམ་རན་ཞུ་ཡ་ད་ལྟ་ཐོན་གྱི་རེད་དེ་ནི། ཨ་ནི་ཆུ་ཚོད་11་ཞོགས་པ་ཆུ་ཚོད་11་འབྱོར་གྱི་རེད། ཆུ་ཚོད་6་ལ་ང་འགྲོ་གི་ཡིན། མགྱོགས་པོ་འགྲོ་འདུག་ཕར་སི་ཊི་ཊེ་རེན་ལ། ཨ་ནི་ཡ། ཕ་ལི་ར་ཚང་ལོག་ཅིག་ཡོང་། ཨོ་ང་ཚོ་དེ་འདི་ལ་དུ་མི་ཤ་ང་གང་ལྟ་ག་འགྲོ་སོང་ཡ། ངེད་ཀྱི་ཕར་སི་ཊི་ཀི་ལ་སི་ལ་སྡོད་སིཊ་སྡོད་ལྟ་ག་ཅིག་འགྲོ་མ་ཟེར། འོ་འདི་མར་ཤ་ད་ལྟ་འདི་ནི་C5 6 7་ང་མར་ཆོད་འགྲོ་སོང་ད་ག་ལ། C5 6 7་འདི་ཚོ་ང་ཚོ་ནོར་མལ་འགྲོ་ཡིན་ས་རེད། ཨ་ནི་ཕར་སི་ཊི་ཀི་ལ་སི་དེ་ཡོད་ཡ། ངས་ད་ལྟ་ཅེག་བྱས་ཡིན་པ། སིཊ་རྫིག་པོ་འདུག་སིཊ་ཡོད་རྫིག་པོ་ཆེན་པོ་ཆེན་པོ་སི་པེ་སི་ཆེན་པོ་ཆེན་པོ་འདུག་ར། ཨ་ནི་འོ་འདི་ཡོད་ཡ། ག་རེ་ཕར་སི་ཊི་ཀི་ལ་སི་དེ་ལ་སྒོར་མོ་2600་ཙམ་ལེན་གྱི་ཡོད་ཟེར། ཊི་ཀེཊ་ལེན་ད་རྒྱ་གར་དེ་ང་ཊི་ཀེཊ་ཏོག་ཏོ་ཟིན་པ་ཕར་སི་ཊི་ཀི་ལ་སི་རུ་ལ་མ་སི་རྒྱ་གར་དེ་ང་ལ་སྒོར་མོ་ང་ཚོ་ལེན་སོང་ད། 1100། 1100་འདྲ་ཅིག་ལེན་སོང་ཡ། ད་འདི་ནོར་མལ་འདི་ཡིན་ས་རེད། ང་ཚོ་ག་ཅིག་ད་ལྟ་འདི། ཨ་ནི་ཕར་སི་ཊི་ཀི་ལ་སི་དེ་མེ་བི་C1 2་དེ་བར་ཡོད་ཀྱི་རེད། ང་ལྟ་ག་འགྲོ་དུས་མར་ཆོད་ལྟ་ག་འགྲོ་སོང་། མཐོང་མ་སོང་ཡ། གཞན་པ་རང་ཚོར་སྟོན་དགོས་བསམ་སོང་། So hopefully ལ། ཞོགས་པ་རེད། ཨ་ཅན་ཏ་ཁ་ལ་འདི་མ་ཟ་ན་ཞོགས་པ་ག་བ་རེད། འདི་དེ་རིང་གི་མིང་ལ་ཡ་ཅོ་ཅོ་པད་ལས་ཅོ་ཅོ་པད་མིག་སི་ཡོད་ཞིམ་པོ་རེད་འདི། Wow. Yummy. ཚང་མ་ལ་འོ་ད་ད་ང་ཚོ་ཧུབ་ལི་ལ་འབྱོར་ཚར་སོང་། ཙ་ནི་ཨ་ཅན་ཏ་ཁ་ཅིག་ཁ་ལག་ཟ་ར། ད་ད་ང་ཚོ་མར་ལོག་འགྲོ་རྩིས་ཀྱི་ཡིན་ནི་ཨ་མ་འུ་ཚོ་ཉོབ་ཆ་རྒྱག་དགོས་ལ་ས། ཨ་ནི་འོ་འདི་ཉོབ་ཆ་ཅིག་བརྒྱབ། ཨ་འདི་ནས་ཁ་ཐུག་འགྲོ་ཡ་མར་ཐོན་འགྲོ་རྩིས་ཀྱི་ཡོད། Let's go. My baby, I know she pretty. We still got time, baby, don't mind. I love my baby. I know she pretty. We still got time, baby, don't mind. All of this time you've been waiting on me. Calling my line, you've been waiting on ring. Got all this love, but they hating for free. Got all these demons, please, angels, don't leave. འདི་ཡ་འདི་ལམ་ཁ་སའིཌ་པུ་ར་སའིཌ་ཝོག་བཟོས་ཤག་ལམ་ཁ་ལ་ལི་ཏིང་ཨེ་ཤ་རྡོ་རོ་དེ་ཏིང་ཨེ་ཡིན་ཟེར། སི་མེན་ཤོག་དང་ས། ཨོ་ད་ཀེམ་གསུམ་པ་ད་སླེབས་སོང་། ཐེབས་ཆག་ཅིག་ད་གྲོད་ཁོག་ལྟོགས་སོང་། ཨ་ནི་ང་ཚོ་མོག་མོག་ཅིག་ཟ་ཡ་ཡིན། མ་སི་མོག་མོག་ཅིག་ཟ་ཡ་ཡིན། མོག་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 མ་སི་མོག་མོག། Oh my god. སུབ་སུབ་པི་སུབ་པི། ཨ་མ་ཁྱེད་རང་སླེབས་འོང་། ཁྱེད་མི་ཁ་ཟ་ལེ། མཉམ་དུ་སོང་། མོག་མོག་ཟ། པི་ལེཊ་གཉིས་པ། སུབ་ཐོང་དེ་སུབ་དེ། སུབ་དེ་ད་སེ་པིན་གི་རེད་རེད་དེ། The next morning. ན་ཚ་ང་ར་ཡི་ལ་སི་གཏོང་བ་འགྲོ་རེད། ས་དེ་ག་རང་མོ་ཊ་ཅིག་དང་འོ་འདི་རྒྱབ་ལོགས་ལ། भैया, दो लस्सी। Cheers. Yummy. ཨ་མ་སི་སང་ཇུས། ན་ས་ཡོ་ལ་སི་ཞིམ་མདོག་འོར་ཆུ་ཤི་ད་དེ། གཉིས་པ་གཉིས་པ། ཝའོ། དེ་རིང་ཡིན་ཅེ་བ་ཛར་ལ་འགྲོ་ར་ཐང་ཡོད་ཅེ་སྐུ་ལ། བ་ཛར་ལ་ཁྲིད་ཡིན་པ་དེ་རིང་ག་འདྲ་འདུག་བ་ཛར། པེ་ཤ་པེ་ཤ་རྫོགས། པེ་ཤ་རྫོགས་སེ། ན་ས་པེ་ཤ་རྫོགས་སེ་ལ། ཨ་ནི་མེཤ་དེ་བླུགས་ས་ཡིན། མེཤ་ལྟ་རོགས་བྱེད་ཚང་མ་ལོ། Thank you for being here. बहुत बहुत धन्यवाद।